ཆགས་འདུག་ཨ་ནི་བོ་ར་དེ་ཚོ་པེག་བྱེད་དགོས་འདུག་གི། ནང་གི་ཅ་ལག་གཏམ་འཇམ་དེ་ཚོ་འཁྱེར་ནས་འགྲོ་དགོས་འདུག་གི། ས་ཆ་བིལ་ཌིང་ཐོག་ཚད་གསུམ་གསུམ་གཉིས་གཉིས་རྒྱ་སྐྱོད་བོད་པ་གཞིས་ཆགས་དེ་ཚོ་བཙོང་དགོས་འདུག་གི། ཨ་ཡ་མཇུག་མ་ཐོབ། བཀྲ་ཤིས་བདེ་ལེགས། Welcome back རོ། ཚང་མ་ཨ་བ་ཀུན་དགའ་བརྙན་ཐུང་འདུག་ཅིག་ག་གཟིགས་ག་ཕེབས་པ་དེ་རོ། ཡ་ད་ད་རིང་དེ་འདུག་སེ་རྣམ་པ་ལྷན་རྒྱས་ལ་གཏམ་བཟང་ཅིག་ཞུ་ཡས་ཅིག་ལ། ད་ད་རིང་ང་ད་ལེཊ་ད་ལེཊ་ད་ང་ལེཊ་ཡིན་གྱི་རེད་ཡོ། ད་ཡིན་ནའི་རོ། ང་ལེཊ་ད་ཡིན་གྱི་རེད། ད་ཡིན་ནའི་རུམ་དེ་ནི་ཅིག་ག་ལ་བར་ཕིར་བི་ཀྱུ་ནང་ཅིག་བརྙན་ཐུང་ཅིག་བཟོས་བཞག་ན་རོ། ང་རང་གི་སེམས་པ་ནང་གི་ཚོར་བ་དེ་རྣམ་པ་ཚོ་ལ་བཤད་བཞག་ན་རོ། ཡ་ཡུ་ཀིའུ་དུ་ལས་ཅོ་གར་ཕྱིན་ལ་ད། ཡ་ཡུ་ཀིའུ། བོད་ཅིག་ད་ཁྱོད་ཚོ་ཧ་ད་གོ་གོ་རེད་ད་དེ། པར་ཊི་བཏང་ཡ་དུས་ཚོད་འདི་སླེབས་ཤག་ལས་ཅོ། ད་མེན་གཙོ་བོ་འདི་ག་རེ་ལབ་ན་རོ། ངའི་མེན་གཙོ་བོ་འདི་ད་རིང་འདི་ལབ་ཡ་དེ། ད་ཁོང་གི་བཀའ་དྲིན་གྱིས་ད་ད་རིང་དུ་གོང་ས་མཆོག་གིས་དགུང་ལོ་16་ནས་འདུག་བྱས་ནས་ད་དཀའ་ལས་རྒྱབ་རྒྱབ་རྒྱབ་ནས་ད། ད་མཐའ་མའི་ཐག་ཤོས་ད་རིང་དེ་2024་ལ་འདུག་བྱས་ནས་ད་འགོ་ཚེས་ཏ་རིག་12་ལ་འདུག་བྱས་ནས་འབྲས་བུ་དེ་བྱུང་བ་རེད་ར། ད་འབྲས་བུ་དེ་ད་ག་ལེ་ག་ལེ་བྱས་ནས་ཡོང་གི་རོགས་ད། ལམ་སང་ཅིག་ཆགས་མ་རོགས་ད། ད་ལྟ་འདུག་བྱས་ནས་ཁྲིམས་འཆར་ནང་ལ་བཀོད་ཁྲིམས་དེ་ཆགས་རོགས། འདི་རྗེས་ལ་ག་རེ་ཆགས་འདུག་ཨ་ནི་བོ་ར་དེ་ཚོ་པེག་བྱེད་དགོས་འདུག་གི། ནང་གི་ཅ་ལག་གཏམ་འཇམ་དེ་ཚོ་འཁྱེར་ནས་འགྲོ་དགོས་འདུག་གི། ས་ཆ་བིལ་ཌིང་ཐོག་ཚད་གསུམ་གསུམ་གཉིས་གཉིས་རྒྱ་སྐྱོད་བོད་པ་གཞིས་ཆགས་དེ་ཚོ་བཙོང་དགོས་འདུག་གི། ཨ་ཡ་མཇུག་མ་ཐོབ་རྒྱ་ཐོབ་རྒྱ་རྒྱུ་ལ་དུས་ཙམ་པ་ར་དགོངས་མ་ར་ཅོ། བིལ་ཌིང་བཙོང་ཡ་མ་ད་ཅ་ལག་མ་ཤི། བིལ་ཌིང་བཙོང་ཡ་མ་ད་ཅ་ལག་མ་ ད་བིལ་ཌིང་བཙོང་ཡ་མེད་ན་ད་ཅ་ལག་ད་བཙོང་ཡ་ཡོད་རོགས་ད། བོད་རང་བཙན་རག་ན་འགྲོ་བ་བྱེད་རོགས་ཡ། ཚང་མ་འགྲོ་ཡ་རོགས་དེ་གཡུ་འགྲོ་བ་བྱེད་རོགས་ད། བིག་ཨོ་ཕར་རག་ཅིག་མ་རྒྱ་ཚང་མ་ལ། ད་རྒྱ་གར་པོ་རོ་སྐྱིབ་ད་ཆོས་ཅོ་ག་བ་འགྲོ་གི་ལ་རོགས། ཏིབ་ཏི་ཀོ་ལོ་ནི་མེ་ཇའེ་ག་ལས་ཅོ། པེ་ལེ་ཛ་མིན་པ་ཀར་ནེ་ག་ལས་ཏིབ་ཏི་ཀོ་ལོ་ནི་པུ་ར་ཇུ་ག་འགྲོ་ཡ་ཅོ། ཡ་ཅམ་ཙེ་ད། ཅམ་ཆ་ཆ་གོ་ལ་ཡིན་ད། ཡིན་ན་ཡག་པོ་ད་རོ། བོད་རང་བཙན་ཐོབ་ན་འགྲོ་གི་རོ། སུས་ན་དེ་ཚུ་དེ་རེད། རྒྱ་གར་ལ་རང་བཙན་མེད་ཅོ། དཀོན་མཆོག་གསུམ་ཨ། ད་དེ་གཏམ་བཟང་ཅིག་རེད། དངོས་གནས་ཁོ་ར་དཔེ་སྐྱིད་པོ་བྱུང་སོང་བུ་དེ་འདྲ་རོ། འདི་ནང་བཞིན་ང་ཚོ་གཞིས་ཆགས་ལ་བུད་ནས་ད་ད་རེས་སང་ཉིན་འགྲོ་ཅིག་ན་པར་ཊི་བཏང་ཡ་རེད་ཤག་ཐུགས་སྤྲོ་ད་ཐུགས་སྤྲོ་ལ་འོ་ར་ད་དེ་རྟེན་འབྲེལ་འགྲོ་བྱས་ར། ཨ་ནི་མཉམ་དུ་ང་བུད་ནས་ད་ཅིག་སང་ཉིན་ང་ནི་ག་བ་འགྲོ་ཡ་རེད་སང་ཉིན། ད་འདུག་བྱས་ནས་མ་སུ་རི་ཅིག་འགྲོ་དགོས་བསམ་ཟེར་བ། ཅིག་པར་ཊི་ད་གས་བཏང་ཡ་གས་མི་འདུག་རོ། ཅིག་པར་ཊི་ལ་ནི་ད་དེ་ད་ཅོག་ཙེ་བྱས་དེ་ནི་མི་འདུག་དེ་ལས་མ་སུ་རི་ཅིག་འགྲོ། ད་ཅིག་རླུང་རྟ་འགྲོ་ཅིག་པར་རོ། ཨ་ནི་ཁོང་གི་མིང་བྱས། ཨ་ནི་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱས། ཨ་ནི་ད་འདི་ནང་ལ་ང་ད་ཚུར་འགྲོ་ཡ་ཡིན་པ་རོ། སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་ལ་ཚ་བའི་རྗེས་ལ་རོ། དམིགས་ཡུལ་འདི་ད་ང་རང་ཆེད་དུ་ཁོང་གི་ཆེད་དུ་ང་འདུག་ཕྱིན་འགྲོ་ཡ་ཡིན་རོ། ཅིག་མ་སུ་རི་ལ་འགྲོ། ཨ་ནི་གར་ཆག་འདུག་རྣམ་པ་ཚོ་བི་ལོག་ནང་མཐོང་འགྲོ་རེད་རོ། ཨོ་དེ་འགྲོ་བྱས། ཨ་ནི་འདི་དང་མཉམ་དུ་ད་ག་ལ་འོ་རེད། ཁ་སང་གི་ཅིག་ང་འཁྲུངས་སྐར་གྱི་བི་ལོག་འདི་བི་ནས་ང་མིས་ཆགས་རོ། ཨོ་འདི་ང་དགོངས་འགལ་མེད་པ་ཞུ་རྒྱུ་ཡིན་ལབ་རོ། ད་འདི་སྒང་ལ་སྙིང་རྗེ་ང་རང་ཚོ་གཞིས་ཆགས་ཀྱི་རྒྱུན་ལས་དེ་ཚོ་གི་རེ་བ་ཞིག་རྒྱག་དུས་ཙམ་པ་ལ་རོ། ང་གི་ལས་ཀ་འདི་འགྲུབ་མ་སོང་ད། སག་སེ་ཆགས་མ་སོང་། ད་སག་སེ་དེ་མ་ཆགས་དུས་ཙམ་པ་རོ། ཨ་ནི་ད་ང་རང་ཀེམ་ར་འགྲོ་བརླག་བྱེད་རོ། དེ་གི་བི་ཌིའོ་ད་ངས་ཀྱི་ཡག་པོ་རྒྱག་ཡོད། ད་ལོ་ཊི་རི་ག་ཅིག་སྐོར་དེ་ལ་ངས་ཁ་སང་བརྙན་ཐུང་མ་ལས་ཉན་ནས་ངས་ཀྱི་རྣམ་པ་ཚོ་ལ་ལབ་ཡོད་རེད་རོ། ཅིག་ག་ལ་བ་རེད། ལོ་ཊི་རི་ཐོན་གྱི་རེད་ད་ལབ་ཡོད། ད་ཡིན་ནའི་མཐའ་མའི་ཐག་གཅོད་འདི་ང་བྱུང་མ་སོང་། བྱུང་མེད་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་ལ་ང་དགོངས་འགལ་མེད་པ་ཞུ་རྒྱུ་བྱས་རོ། ཨ་ནི་ཅིག་ག་ལ་བ་རེད་ད། ང་རང་ཀེམ་ར་བརླག་པ་བྱས་རོ། ཨ་ནི་འདི་དང་མཉམ་དུ་རྒྱུན་ལས་ལ་དགོངས་དག་ལབ་ཡིན་རོ། ཨ་ནི་འོ་ར་ཁོ་རང་ཚོ་ང་ལ་རེ་བ་ཞིག་བརྒྱབ་ནས་སྐད་ཞིག་བཏང་རེད། ཡིན་ནའི་ང་ལས་ཀ་འདི་འགྲུབ་མ་སོང་། ལས་ཀ་འདི་མ་འགྲུབ་དུས་ཨ་ནི་ང་དགོངས་དག་བྱས་རོ། ཞྭ་མོ་འདི་ང་ལ་སྤྲོད་ད། ཞྭ་མོ་སྤྲོད། སྤྲོད་མ་རེད། འདི་དང་པོ་ར་སྤྲོད། གཙང་མ་གཙང་རྐྱང་རེད། འོ་དེ་འདྲ་བྱས་ཨ་ནི་ལེན་པོ་འདུག་ཡ། ཡོད་ད་ལེན་ཏེ། ད་ཁ་སང་བི་ཌིའོ་མང་པོ་བཟོས་རོ། ད་དེ་ད་རིང་ང་ཀེམ་ར་དེ་གོ་པྲོ་ད་ལྟ་དེ་གསར་པ་བྱས་རོ། ཁ་སང་རྙིང་པ་དེ་ཡོད་དུས་ང་དེ་རྟག་པར་ལག་པ་ཊ་ཆི་ཡོད་རོ། ཊ་ཆི་ཡོད་དུས་ཙམ་པ་ལ་ཨ་ནི་དེ་ལས་སླ་པོ་བྱས། ད་ད་ལྟ་འདུག་བྱས་ནས་ཀེམ་ར་ཁ་སང་བརླག་ནས་བྱས་ནས་རོ། ད་ལྟ་དེ་ཀེམ་ར་དེ་གསར་པ་དེ་ཡིན་དུས་རོ། ཀེམ་ར་ད་ག་རང་གསར་པ་ལེ་ཝེལ་5་ཡིན་པ། འདི་ང་ནས་འདི་ནང་ལོགས་ནས་ང་དེ་ཅིག་སེ་ཊིང་དེ་ཅིག་བི་ཌིའོ་དེ་ཨབ་ལོཌ་དེ་ག་ལ་བར་ད་4K་འགྲོ་ཅིག་འདི་ཆགས་མི་འདུག་ད། མོ་བལ་ནང་ཚུར་འཛུལ་ན་མིན་ན་བི་ཌིའོ་པུ་ར་ཤེག་བྱ་ཡ་བྱས། ཨ་ནི་འདི་སྒང་ལ་དང་པོ་བྱང་སེམས་ཚོགས་པ་སླེབས་སོང་། བྱང་སེམས་ཚོགས་པ་སླེབས་དུས་ཙམ་པ་གཞས་འདྲ་བོ་འཁྲབ་རྒྱུ་ངེད་ཀྱི་ད་ལྟ་ང་རང་དགའ་ཤོས་འདྲ་བོ་ཅིག་རེ་པ་འདྲ་བོ་བྱས་རོ། རེ་པ་འཁྲབ་རྒྱུ་དེ་ཚོ་པུ་ར་ངས་རྒྱ་ཡིན་པ། ད་ངས་ནས་འདི་བླུག་དགོས་བསམ་དུས་ཙམ་པ་རོ་ཀེམ་ར་པུ་ར་འདི་ཆགས་ཀྱི་འདུག་རོ། དགོངས་འགལ་མེད་པ་ཞུ་རྒྱུ་མཉམ་དུ་རོ། བྱང་སེམས་ཚོགས་པ་གི་ཚོགས་མི་ཚང་མ་ལ་ད་ས་སྐྱ་གཞིས་ཆགས་ཀྱི་ངོས་ནས་རོ། ཁྱོད་རང་ཚོ་དངོས་གནས་ཁོ་རང་ལས་འགུལ་ཧང་སང་ཡག་པོ་གནང་གི་འདུག་རོ། འདི་ནང་བཞིན་མུ་མཐུད་ནས་ལས་འགུལ་འདི་བྱེད་རོགས་གྱིས་རོ། ད་ག་རེ་ཡིན་ལབ་ན་ད་ཁྱོད་རང་ཚོ་གི་ཅིག་ད་དམིགས་ཡུལ་འདི་དཔེ་ཁོ་རང་ཧང་སང་གི་ཡག་པོ་རེད་ཤག་རོ། དངོས་གནས་ཁོ་རང་མི་གཞན་ལ་བསམ་བློ་བཏང་ཡ་ཅིག་རེད་དོ། ད་མི་གཞན་ལ་བསམ་བློ་བཏང་ཡ་ལས་ཀ་འདི་ཅིག་ཐོན་དུས་ཙམ་པ་སོ་སོ་སྒེར་གྱི་ལས་ཀ་པུ་ར་གཡུག་ནས་ལས་ཀ་འདི་བྱེད་ག་སླེབས་དགོས་རོ། ད་ས་ས་ཕ་དམ་བདེ་སྐྱིད་གླིང་དང་སྡེ་བ་ནས་ད་ང་ཚོ་ནོར་ཐི་སའིཌ་པུ་ར་ལ་ཁྱོད་ཚོ་སྐོར་ར་རྒྱག་འགྲོ་གི་འདུག་འདི་གི་དངོས་གནས་ཁོ་རང་ད་ང་ཚོ་གཞིས་ཆགས་ཆུང་ཆུང་ཅིག་པ་ཞིག་མེད་པ་ཡིན་ན་བི་ནས་ཁྱོད་རང་ཚོ་ལ་ཆུང་ཆུང་ལས་པ་ཡོད་ཀྱི་ཌོ་ནེ་ཤན་ད་ཅིག་ཡག་པོ་ཅིག་རག་ཡོད་རེད། ང་རང་སེམས་པ་ལ་བསམ་གི་འདུག་ར། བོད་དོན་དར་ངོས་ནས་ར། ད་ཡིན་ན་ང་ཚོ་གཞིས་ཆགས་ངོས་ནས་བི་ནས་ཅིག་སྐུ་ངོ་ལགས་དང་ག་རེ་ཡིན་ན་གི་ད་ཅིག་རོགས་པ་འདྲ་བོ་བྱེད་དགོས་ཡ་ད་དེ་འདྲ་ཚང་མ་འདྲ་བོ་ཅིག་ཅ་བྱེད་ཡོད་རྒྱུ་རེད། ཕལ་ཆེར་བྱེད་ཡོད་རྒྱུ་རེད་རོ། ཨ་ནི་ད་ཁྱོད་རང་ཚོ་ལ་ང་ག་ལ་བར་མུ་མཐུད་ནས་ད་ག་རང་ལས་འགུལ་འདི་སྤེལ་རོགས་བྱེད་རོ། འདི་དང་མཉམ་དུ་ངེད་ཀྱི་ཕེ་མི་ལི་མེམ་བར་སི་ཁྱོད་རང་ཚོ་ལ་བི་ནས་ངས་འབོད་སྐུལ་ཅིག་ལ་ད་ང་ཚོ་གི་བྱང་སེམས་ཚོགས་པ་འདི་ད་ད་ལྟ་འདུག་བྱས་ནས་ད་ཕལ་ཆེར་རྙིང་པ་ད་རེད། ད་འདི་ལོ་ག་ཚོད་སྔོན་ནས་ང་མཐོང་གོ་སོང་རོ། ད་ལྟ་ཡང་འགྲོ་བསྡད་ཤག་ལས་འགུལ་འདི་རོ། ད་མི་ད་ཅན་མཇལ་ཤག་ད་ད་རིང་འདི་ནང་ལ་པུ་ར་ལོ་ཆུང་ཆུང་འདྲ་བོ་རྐྱང་རེད་ཤག་ཕལ་ཆེར་སློབ་གྲྭ་ཐོན་ཚར་འདྲ་བོ་ཅིག་འདི་འདྲ་ཡིན་ས་རེད། ད་གཞས་འཁྲབ་མཁན་པུ་ར་རོ། ཡིན་ནའི་ཧང་སང་ཡག་པོ་རེད། ད་ཁོ་རང་ཚོ་ངོས་ནས་འགན་ཅིག་འཁྱེར་ནས་བླ་མེད་འདྲ་བོ་བྱས་རོ། ཨ་ནི་གླ་ཆ་ཡོད་དམ་མེད་ངས་ཧ་གོ་གི་མེད། ད་ཕིར་བི་སོ་སོ་ལས་ཀ་ཅིག་གཡུག་ནས་ད་སྤྱི་པ་དོན་དག་ལ་ཅིག་ངེད་ཀྱི་གཞས་ཤིག་འཁྲབ་ནས་ཅིག་པེ་ཤ་ཞིག་རག་པ་ཡིན་ན་འདི་ནད་པ་དང་རྒན་འཁོགས་ལ་ཕན་གྱི་འདུག་བསམ་ནས་འདི་གི་ལས་འགུལ་འདི་སྤེལ་དུས་ཙམ་པ་རོ། དངོས་གནས་ཁོ་རང་ཧང་སང་གི་ཡག་པོ་རེད་ད་རོ། འདི་མུ་མཐུད་ནས་ད་ག་རང་ལས་འགུལ་འདི་སྤེལ་རོགས་བྱེད་རོ། རྣམ་པ་ཚོ་ལ་ཡང་རེ་སྐུལ་ལ་ཁྱོད་རང་ཚོ་བི་ནས་ཌོ་ནེ་ཤན་འདྲ་བོ་སྤྲད་པ་ཡིན་ན་བྱང་སེམས་ཚོགས་པ་ལ་འདུག་སྤྲད་པ་འདྲ་བོ་བྱིན་པ་ཡིན་ན་རོ། ཨ་ནི་འགྱོད་པ་མི་འདུག་འགྲོ་ས་ནོར་མི་འདུག་དངུལ་འདི་རོ། འདི་གའི་རྣམ་པ་ཚོ་གི་སྒོར་མོ་50 100ག་ཚོད་སྒོར་མོ་10 20ག་ཚོད་སྤྲད་པ་ཡིན་ན་བི་ནས་རྣམ་པ་ཚོ་གལ་སྲིད་ཡང་བྱང་སེམས་ཚོགས་པ་བརྒྱུད་ནས་རྣམ་པ་ཚོ་གི་འདུག་སེ་ཁ་ལ་བ་ད་ངོ་ཤེས་ཀྱི་ཡོད་ན་འདུག་སེ་ཁྱོད་རང་ཚོ་ད་ཁོང་ཚོ་ལྟད་མོ་ལྟ་ག་ག་བ་འགྲོ་གི་ཡོད་ན་རོ། འཁྲབ་སྟོན་བྱེད་ག་ག་བ་འགྲོ་གི་ཡོད་ན་འོ་དེ་ལ་ཡང་ཁྱོད་རང་ཚོ་ཞལ་འདེབས་འདྲ་བོ་སྤྲད་པ་ཡིན་ན་འགྱོད་པ་མི་འདུག་ལབ་ཇོ། དེ་ང་བུ་དེ་འདྲ་ང་རང་གི་བསམ་ཚུལ་འདྲ་བོ་བྱས་རོ། ཡག་པོ་མཐོང་སོང་། ཡིན་ནའི་ངས་ཚོགས་པ་དེ་དངོས་གནས་ཁོ་རང་རོ། ཡ་ཨ་ནི་དེ་འདྲའི་འདྲ་བོ་བྱས་ད་དཀྲོག་མང་པོ་ཆགས་སོང་། ད་ཀེམ་ར་འདི་བརླག་རོགས། ཁ་སང་ནང་འདི་མ་ཁ་རབ་རེད། ད་འཁྲུངས་སྐར་རྗེས་ནས་བྱས་ནས་ཉི་མ་གསུམ་བཞི་ད་བད་བར་ཀླད་པ་ལས་ཀ་བྱེད་ཀྱི་མི་འདུག་ཡོ། ཨ་ནི་དེ་འདྲ་བོ་བྱས་ཨ་ནི་ད་རིང་ད་སེམས་པ་སྐྱིད་པོ་འདྲ་བོ་བྱུང་དུས་ཙམ་པ་ལ་མདང་དགོང་གི་ནིའུ་སི་དེ་གོ་དུས་ཙམ་པ་རོ། ཨ་ནི་སྐྱིད་པོ་འདྲ་བོ་བྱུང་དུས་ད་སྐྱོ་ནའང་ད་བརྙན་ཐུང་ཊ་རའི་མང་པོ་ཕྱིན་རོ། ཀེམ་ར་ནི་ཊ་རའི་བྱས་ཡོང་གི་མི་འདུག་ཕོན་ནི་ཊ་རའི་བྱས་ཡོང་གི་མི་འདུག་ད་ཕའི་ནལ་ལི་ད་ལྟ་འདུག་ཕྱིན་ད་འགྲུབ་པ་འདྲ་བོ་བྱས་རོ། འོ་དེ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཨ་ནི་ད་ག་རང་བྱས་རྣམ་པ་ཚོ་གིས་ད་ལྟ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ད་ལྟ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱེད་རོ། ཨ་ནི་ད་གཞན་པ་ག་ལ་བ་ད་ད་ཏིས་ནས་ང་མ་ཟ་ཁང་ཞིག་འགྲོ་དགོས་བསམ་སོང་། ད་ཕལ་ཆེར་ད་ལྟ་ག་ལ་བ་ད་ཆུ་ཚོད་9དང་ཕྱེད་ཀ་ཟིན་ཚར་ཤག་རོ། འདྲ་བྱས་ཨ་ནི་གནམ་གཤིས་ད་ད་ཏིས་ཅིག་ཚད་པ་འདྲ་བོ་བྱས་རོ། ཡིན་ནའི་སྐྱིད་པོ་འདུག་ད་དེང་སང་ཆར་པ་རྒྱག་གི་འདུག་རེ་ནི་སི་ཛན་རེད་འདུག་ཨ་ནི་དེ་འདྲ་བྱས་ཨ་ནི་སང་ཉིན་ད་འདུག་བྱས་ནས་རྣམ་པ་ཚོ་མཐོང་འགྲོ་རོ། ང་འདུག་བྱས་ནས་ལབ་སོ་རི་ལ་རླུང་རྟ་ཞིག་བཏང་འགྲོ་ཡ་ཡིན་ལ་ཡིན། ད་འདི་ངས་རྣམ་པ་ཚོ་ཉན་ནས་ཤེས་ཤེས་ད་ག་རེ་ནོ་ལྟ་བ་རོ། ཡང་སང་ཉིན་ང་སྦག་སྦག་ཁྲིད་འགྲོ་འདུག་གི་མོ་ཊ་ཁྲིད་འགྲོ་འདུག་ད་ང་སེམས་པ་ད་ང་རང་སྦག་སྦག་འགྲོ་བཏང་ནས་ང་རང་འགྲོ་དགོས་བསམ་སོང་། ད་མོ་ཊ་བི་ལོག་ཅིག་ཕྱིན་ནས་མི་འདའ་ཅིག་རླུང་རྟ་ཞིག་བཏང་ང་ད་རྒྱུན་རིང་པོ་འགྲོ་སོང་། འོ་འདི་ཅིག་ད་ཁོང་གི་ད་དགའ་བའི་གི་ཚོར་བ་ཅིག་ལ་རོ། བུ་ང་རང་གི་བྱེད་ཡ་གང་ཡང་མི་འདུག་རོ། པར་ཊི་འདི་འདྲ་བཏང་ཡ་མི་འདུག་གང་ཡང་བྱེད་ཡ་མི་འདུག་ད་ང་རང་ངོས་ནས་ཅིག་རླུང་རྟ་ཞིག་ཡར་སྤར་བཞག་པ་ཡིན་ན་བི་ན་རོ། བོད་རང་བཙན་འདི་ཅིག་ད་དཀོན་མཆོག་ད་གཏམ་བཟང་ཡག་རུ་ཡག་རུ་མ་ཤེས་སྡུག་རུ་སྡུག་འགྲོ་མི་འདུག་ཁོང་གི་དཀའ་ལས་རྒྱག་རྒྱུ་དེ་ལ་འབྲས་བུ་དེ་སྨིན་གྱི་འདུག་ད་ང་རང་ཚོ་གི་དབུ་མའི་ལམ་ཡིན་ན་རེད། རང་བཙན་རྩོད་མཁན་ཡིན་ན་ག་རེ་ཡིན་ན་འབྲས་བུ་དེ་ཛ་རུར་སྨིན་ད་རོ། འོ་ད་ག་རང་ཡིན་ནི་གཞན་པ་སྐྱིད་ལ་ངེད་ཀྱིས་ད་འཇོག་ལ་ནི་བོད་ས་ཆ་བཙོང་རེད། ཁང་པ་བཙོང་ཡ་རེད་ཅིག་དེ་པུ་ར་ཕྱོགས་ལ་ཡིན་ད་ལོ། ཡང་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། དེ་ལ་སྐུ་རླུང་མ་གནང་རོགས་གནང་རོ། འོ་དེ་འདྲ་བྱས། ད་རང་འགྲོ་ཅིག་ཡིན། ད་ལྟ་ཚ་བོ་ཚ་བོ་ཡིན་རོ། ཚ་བོ་ཚ་བོ་སྐད་ཆ་དེ་ང་རྣམ་པ་ཚོ་མཉམ་དུ་ཤེར་བྱེད་ཤག་ཡིན། ཨོ་ཁེ། ད་རང་ཨོ་ཁེ། བཱའི་བཱའི། ཚེ་རེད། ཨ་ནི་ད་ངས་སང་ཉིན་བི་ལོག་ནང་སྟོན་རོགས། ཡང་ང་སང་ཉིན་ང་ཚོ་གཞིས་ཆགས་པར་ཊི་རེད། པར་ཊི་ལ་ང་འགྲོ་ཡ་རེད་ལས་མ་སུ་རི་ལ་སིང་ལ་ང་། ཨོ་ཁེ། ཨ་ནི་ཚེ་རིང་། བཱའི་བཱའི། བན་དེ་མ་ཏ་རམ། བོད་རྒྱལ་ལོ།